ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་བདུན་ཕྲག་འདིའི་ནང་དུ་ཨི་རན་གྱིས་ཨི་ཟི་རལ་ལ་དགྲ་ལན་སློང་ཆེད་གཏོར་རྒོལ་བཏང་སྲིད་པ་དང་། གསར་རབ་མཐོ་སློབ་དབུ་བརྙེས་ནས་མི་ལོ་26་འཁོར་བ་དང་བསྟུན་ནས་གཙུག་ལག་རབ་འབྱམས་པའི་སློབ་ཐོན་མཛད་སྒོ་ཞིག་ཚོགས་ཡོད་པའི་སྐོར། དེ་བཞིན་ཧང་ཀང་ཁྲིམས་ཁང་གིས་དམངས་གཙོ་དོན་གཉེར་བ་མི་བདུན་གྱི་ཞུ་གཏུག་ཕྱིར་སློག་བཏང་ཡོད་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་ཨི་རན་ཕྱོགས་ནས་ད་བར་རྒྱལ་སྤྱིའི་སྤྱི་ཚོགས་ཐོག་ལ་ཧ་མ་སིའི་འགོ་ཁྲིད་ལྐོག་བསད་བྱས་པའི་དོན་རྐྱེན་ལ་དགྲ་ཤ་ལེན་མི་རུང་བའི་རེ་འབོད་ལ་ངོས་ལེན་བྱས་མེད་པ་མ་ཟད། ཁ་སང་ཧྥ་རན་སི་དང་འཇར་མན། དབྱིན་ཇི་རྒྱལ་ཁབ་གསུམ་གྱི་གསལ་བསྒྲགས་ནང་དུ་ཨི་ཟི་རལ་ལ་སྐྱོན་བརྗོད་བྱས་མེད་པའི་ཐོག་ལ་ཨི་རན་ལ་ཨི་ཟི་རལ་ལ་རྒོལ་ལན་སློང་མི་རུང་བའི་འབོད་སྐུལ་བྱས་ཡོད་པ་དེ་ནི་ཆབ་སྲིད་ཀྱི་རིང་ལམ་འཁྲུག་པ་ཞིག་དང་རྒྱལ་སྤྱིའི་ཁྲིམས་དང་སྒྲིག་སྲོལ་དང་རྒྱབ་འགལ་ཡིན་པ་སྐྱོན་བརྗོད་བྱས་འདུག། དེ་བཞིན་དུ་ཨི་རན་སྲིད་འཛིན་གྱིས་རེས་གཟའ་ཟླ་བའི་ཉིན་ལ་ཨི་རན་ལ་ཧ་མ་སིའི་འགོ་ཁྲིད་ལྐོག་བསད་བྱས་པ་ལ་དགྲ་ཤ་ལེན་རྒྱུའི་ཐོབ་ཐང་ཡོད་རེད་ཅེས་བརྗོད་འདུག། དེ་དང་དུས་མཚུངས་སུ་ཕོ་བྲང་དཀར་པོ་ནས་ཀྱང་ཨི་རན་གྱིས་གཅིག་བྱས་ན་བདུན་ཕྲག་འདིའི་ནང་དུ་ཨི་ཟི་རལ་ལ་དགྲ་ཤ་ལེན་རྒྱུ་ཡི་ཚུལ་དུ་གཏོར་རྒོལ་དྲག་པོ་འགའ་ཤས་ཤིག་བྱེད་སྲིད་པ་དང་ཨི་ཟི་རལ་དང་དེ་ཡི་མཐུན་ཕྱོགས་རྒྱལ་ཁབ་ཚོས་ཨི་རན་གྱི་བྱེད་སྟངས་ལ་དོགས་ཟོན་དང་གྲ་སྒྲིག་བྱེད་དགོས་པའི་ཉེན་བརྡ་བཏང་འདུག། ཡང་དེ་དང་དུས་མཉམ་དུ་ཨི་ཟི་རལ་གྱི་རྒྱལ་སྲུང་བློན་ཆེན་གྱིས་ཧེ་ཛི་བོ་ལ་དང་ཨི་རན་ཕྱོགས་ནས་དགྲ་ཤ་སློང་སྲིད་པའི་ཐད་ལ་གྲ་སྒྲིག་བྱེད་བཞིན་ཡོད་པ་བརྗོད་འདུག། ཡང་ནུབ་ཕྱོགས་རྒྱལ་ཁབ་ཚོས་གྷ་ཛ་ནང་དུ་མེ་འཕེན་མཚམས་འཇོག་ཡོང་རྒྱུ་གི་གྲོས་མཐུན་ཞིག་འཇོག་ཐུབ་རྒྱུ་ལ་རེ་འབོད་བྱེད་བཞིན་པའི་སྐོར་ནོར་བུ་བསམ་འཕེལ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། בימים של דריכות. ཨི་སི་རལ་གྱི་རྒྱལ་སྲུང་བློན་ཆེན་ཡོ་ཨབ་གྷ་ལན་གྱིས་གནས་ཚུལ་ཞིག་ལ་གདོང་ལེན་བྱེད་རྒྱུར་གྲ་སྒྲིག་འབད་སར་གནས་རྒྱུ་དེ་ནི་འཇིགས་སྣང་དང་དངངས་སྐྲག་དང་གོ་དོན་གཅིག་མཚུངས་ཤིག་མ་རེད་ཅེས་གསལ་བཤད་གནང་ཡོད་པ་རེད། ཉེ་ཆར་ཧ་མ་སི་སྒྲིག་འཛུགས་ཀྱི་སྲིད་དོན་འགོ་ཁྲིད་ཨི་སི་མ་ཨེལ་ཧ་ནི་ཡ་ཨི་རན་གྱི་ས་ཐོག་ཏུ་ལྐོག་གསོད་དང་། དེ་བཞིན་ལེ་པ་ནན་གྱི་ནང་ལ་ཧེ་ཟི་བོ་ལའི་སྒྲིག་འཛུགས་ཀྱི་མཐོ་རིམ་འགོ་ཁྲིད་ཞིག་སྲོག་སྐྱོན་བྱུང་བའི་རྗེས་སུ། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་འཁོན་འཛིན་གྱི་གནས་སྟངས་ཇེ་སྡུག་ཏུ་སོང་སྟེ། མངའ་ཁུལ་གྱི་ནང་ལ་འཐབ་འཁྲུག་ཇེ་ཆེར་འགྲོ་སྲིད་པའི་ཉེན་ཁར་གྱར་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་དམག་སྲིད་ལྷན་ཁང་པེན་ཊ་གོན་གྱིས་གསུངས་དོན་བྱས་ན། ཨ་རིའི་རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་གྱིས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་མཚོ་འོག་དམག་གྲུ་ཆེད་གཏོང་གནང་རྒྱུར་བཀའ་ཁྱབ་གནང་ཟིན་པ་མ་ཟད། USS Abraham Lincoln མཁའ་དམག་གནམ་གྲུ་སྐྱེལ་འདྲེན་གྱི་དམག་གྲུ་ཀྱང་མངའ་ཁུལ་གྱི་ནང་ལ་མངགས་གཏོང་གནང་གི་ཡོད་པ་རེད། ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཚོས་ཨི་སི་རལ་དང་ཧ་མ་སི་གིས་མངའ་ཁུལ་གྱི་ནང་ལ་འཁོན་འཛིན་ལྷིང་འཇགས་ཡོང་ཐབས་སུ་ཕྱོགས་གཉིས་ཀྱི་བར་ལ་མེ་འཕེན་མཚམས་འཇོག་ཞིག་ཡོང་རྒྱུར་གནོན་ཤུགས་སྤྲོད་བཞིན་པའི་སྐབས་འདི་ལ། ཨ་མི་རི་ཀས་མངའ་ཁུལ་གྱི་ནང་ལ་དམག་གྲུ་དེ་དག་ཆེད་གཏོང་གནང་གི་ཡོད་པ་རེད། ཨི་སི་རལ་གྱིས་ཧ་མ་སི་དང་ཧེ་ཟི་བོ་ལ་དེ་བཞིན་ཨི་རན་གྱི་ཕྱོགས་ནས་དགྲ་ལན་གྱི་ཕར་རྒོལ་ཞིག་བྱེད་སྲིད་པར་གདོང་ལེན་བྱེད་བཞིན་པ་དང་དུས་མཉམ་དུ། ད་བར་ཟླ་བ་10་ཙམ་སོང་བའི་ཨི་སི་རལ་དང་ཧ་མ་སི་བར་གྱི་དམག་འཁྲུག་དེ་མཚམས་འཇོག་ཡོང་ཐབས་སུ། གྷ་ཛའི་ནང་ལ་མེ་འཕེན་མཚམས་འཇོག་ཞིག་དང་། ཧ་མ་སི་གིས་བཙན་ཁྲིད་བཀག་ཉར་བྱེད་བཞིན་པ་ལྷག་འཕྲོས་དེ་དག་གློད་གྲོལ་དང་། དེ་བཞིན་གྷ་ཛའི་ནང་ལ་འགྲོ་བ་མིའི་ཕན་བདེའི་རོགས་རམ་སྐྱེལ་འདྲེན་གྱི་ཐོག་ལ་འགོག་རྐྱེན་མེད་པ་བཟོ་རྒྱུར་གྲོས་མཐུན་ཞིག་ཡོང་ཐབས་དེ་ལ་ཧྥ་རན་སི་དང་འཇར་མ་ནི། དེ་བཞིན་དབྱིན་ཡུལ་བཅས་ཀྱི་དབུ་ཁྲིད་ཚོས་རྒྱབ་སྐྱོར་གནང་གི་ཡོད་པའི་ཐུན་མོང་གི་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། ཧ་མ་སི་ཀྱིས་སྤྱི་ཟླ་10་པའི་ཚེས་7་གྱི་ཉིན་མོ་བཙན་ཁྲིད་བྱས་པའི་ཨི་སི་རལ་གྱི་མི་མང་ལྷག་འཕྲོས་དེ་དག་གློད་གྲོལ་གཏོང་རྒྱུ་དང་། དེའི་བརྡ་ལན་དུ། ཨི་སི་རལ་གྱིས་བཙོན་འཇུག་བྱས་པའི་པེ་ལེ་སི་ཐན་གྱི་མི་སེར་དེ་དག་གློད་གྲོལ་གཏོང་རྒྱུ་དང་། ཨི་སི་རལ་གྱིས་གྷ་ཛ་ནས་ཕྱིར་འཐེན་བྱ་རྒྱུ་བཅས། དུས་རིམ་གསུམ་ཅན་གྱི་གྲོས་མཐུན་འཆར་གཞི་ཞིག་ལ་འབྲེལ་ཡོད་ཕྱོགས་ཚང་མས་མོས་མཐུན་ཡོང་ཐབས་སུ་ཨ་མི་རི་ཀ་དང་ཁ་ཐར། ཨི་ཇིབ་བཅས་ཀྱིས་ད་བར་ཟླ་བ་མང་པོ་བསྟུད་མར་བར་ཞུགས་གྲོས་མོལ་མུ་མཐུད་གནང་བཞིན་པ་རེད། དེ་དང་ཕྱོགས་མཚུངས་ནུབ་ཕྱོགས་པའི་དབུ་ཁྲིད་ཁག་གི་ཐུན་མོང་གསལ་བསྒྲགས་དེའི་ནང་ལ། ཉེ་ཆར་ཧ་མ་སི་དང་ཧེ་ཟ་བོ་ལའི་དྲག་འཐབ་པའི་འགོ་ཁྲིད་གཉིས་སྲོག་སྐྱོན་གྱི་གནས་ཚུལ་དེའི་རྗེས་སུ། མངའ་ཁུལ་གྱི་ནང་ལ་འཁོན་འཛིན་ཇེ་སྡུག་དང་ཇེ་ཆེར་མི་འགྲོ་བ་བྱེད་རྒྱུར། ཨི་རན་དང་དེའི་མཐུན་ཕྱོགས་ཚོས་དགྲ་ལན་གྱི་ཕར་རྒོལ་ཞིག་བྱ་རྒྱུར་འཛེམ་ཟོན་བྱེད་དགོས་པའི་ཉེན་བརྡ་བཏང་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་གྷ་ཛའི་ནང་ལ་པེ་ལེ་སི་ཐན་གྱི་འཕྲོད་བསྟེན་ལྷན་ཁང་གིས་བརྗོད་དོན་བྱས་པ་ཡིན་ན། དམག་འཁྲུག་དེ་འགོ་འཛུགས་བྱས་པ་ནས་བཟུང་པེ་ལེ་སི་ཐན་གྱི་མི་གྲངས་39800་ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། སྔ་ལོའི་ཕྱི་ཟླ་10་པའི་ཚེས་7་གྱི་ཉིན་མོ་ཧ་མ་སི་གིས་ཨི་སི་རལ་གྱི་ཐོག་ལ་དྲག་རྒོལ་བྱས་ཏེ། མི་གྲངས་1200་ལྷག་ཙམ་ཞིག་བསད་པ་དང་། དེ་མིན་མི་གྲངས་250་བཙན་ཁྲིད་བྱས་པའི་རྐྱེན་གྱིས། ཨི་སི་རལ་དང་ཧ་མ་སི་གི་བར་ལ་ད་བར་ཟླ་བ་10་ཙམ་སོང་བའི་དམག་འཁྲུག་འདི་འགོ་འཛུགས་བྱས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། དེ་རིང་བཞུགས་སྒར་དུ་རྟེན་གཞི་བྱས་ཡོད་པའི་རིགས་ལམ་སློབ་གཉེར་ཁང་གི་ཡན་ལག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་གཙུག་ལག་རབ་འབྱམས་པའི་སློབ་ཐོན་མཛད་སྒོ་ཞིག་ཚོགས་ཡོད་པ་དང་། ང་ཚོའི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ས་གནས་སུ་གནས་ཚུལ་རྒྱུས་ལོན་ཆེད་དུ་ཆེད་བཅར་ཞུས་ཡོད་པ་སོང་ཙང་། དེ་རིང་གི་སློབ་ཐོན་མཛད་སྒོ་དང་འབྲེལ་བའི་སྐོར་ལ་ཁོང་ལ་བཀའ་འདྲི་ཁག་ཅིག་ཞུས་ཡོད། འཇམ་དབྱངས་རྒྱ་མཚོ་ལགས། དེ་རིང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་གཙུག་ལག་རབ་འབྱམས་པའི་སློབ་ཐོན་མཛད་སྒོ་དེ་སྤྱི་ཡོངས་ཀྱི་ཆ་ནས་ག་འདྲ་རེ་བྱུང་སོང་། ལགས་འོ། ད་འདི་རེད། དེ་རིང་ས་རཱ་མཐོ་རིམ་སློབ་གཉེར་ཁང་ལ་ཡང་ཚོགས་པའི་མཛད་སྒོ་དེ་ཡིན་པ་ཡིན་ན། ས་རཱ་མཐོ་རིམ་སློབ་གཉེར་ཁང་འདི་ནས་ལོ་རྒྱུས་དང་རྩོམ་རིག་གི་གཙུག་ལག་རབ་འབྱམས་ཐོན་པའི་ཨ་ནི་སློབ་ཐོན་གྱི་མཛད་སྒོ་དེ་འདུག་ཚོགས་གནང་སོང་། དེ་རིང་གི་མཛད་སྒོ་དེའི་ཐོག་ལ་ཡང་སྐུ་མགྲོན་གཙོ་བོ་ བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་ཆེད་དུ་འདུག་སེ་ཕེབས་བྱས་གསུང་ཞུས་གནང་སོང་ལ། ཨ་ནི་རྩ་བའི་བཙན་བྱོལ་ནང་ལོགས་ལ་ཡང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་འདི་ཡིན་པ་ཡིན་ན་ད་ང་རང་ཚོ་བོད་པའི་གི་རིག་གནས་ཀྱི་ཐོག་ལ་ཡང་ད་ཅིག་སློབ་སྦྱོང་བྱེད་ས་བསྟི་གནས་གཙོ་བོ་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་དེ་སྔ་ཕྱི་ལོ་1998་ཀྱི་ལོ་ལ་ཡང་དབུ་གུར་དམ་པ་རྒན་བློ་བཟང་རྒྱ་མཚོ་གིས་འདུག་སེ་གསར་འཛུགས་གནང་བྱས་དེ་རིང་ནས་ད་ལོ་ནས་བྱས་ལོ་26་འདུག་སེ་འཁོར་གྱི་འདུག་སོང་ཙང་སློབ་གྲྭ་དབུ་བརྙེས་པའི་མཛད་སྒོ་དེ་ཡང་དུས་གཅིག་ཏུ་ཡང་སྲུང་བརྩི་ཞུས་གནང་སོང་། ལགས་སེ། ད་སློབ་ཕྲུག་གི་གྲངས་ཀ་ག་ཚོད་ཙམ་ཅིག་སློབ་མཐར་ཕྱིན་ཡོད་ན་དེ་རིང་། ལགས། ད་དེ་རིང་གི་བསླབ་པ་མཐར་སོན་འདིའི་ནང་ལོགས་ལ་ཡིན་པ་ཡིན་ན། ལོ་རྒྱུས་ཀྱི་གཙུག་ལག་རབ་འབྱམས་ཐོན་མཁན་སློབ་མ་བརྒྱད་དང་། རྩོམ་རིག་གཙུག་ལག་རབ་འབྱམས་ཐོན་མཁན་སློབ་མ་ལྔ་བསྡོམས་པས་སློབ་མ་13་འདུག་སེ་བསླབ་མཐར་སོན་སོང་། དེ་དང་ཆབས་ཅིག་ད་ལྟ་ང་ཚོའི་གི་དེ་རིང་བསླབ་པ་མཐར་སོན་གྱི་སློབ་མ་རེ་ཟུང་ཅིག་ལ་ཡ་ད་བསླབ་གྲྭ་ཐོན་པའི་མྱོང་ཚོར་རེད། ད་ག་ནང་བཞིན་མ་འོངས་པ་ལ་ཡ་རེ་བ་དང་འཆར་གཞི་ག་རེ་ཡོད་མེད་སྐོར་ལ་ཡ་བཅར་འདྲི་ཞུ་གི་ཡིན། ད་སོ་སོ་གིས་ད་ལྟ་བར་དུ་སློབ་སྦྱོང་བྱེད་ཡ་དེ་ནི་སྤྱི་ཚོགས་ལ་གཞན་པ་ལ་ཕན་ཐོགས་ཡ་དང་ནི་ང་རང་ཡིན་ན་རྩོམ་རིག་གི་སློབ་ཕྲུག་ཅིག་ཆགས་ཀྱི་ཡོད་ཙང་ཨ་ནི་རྩོམ་རིག་གི་ད་སྤྱི་ཚོགས་ལ་ཨ་ནི་ཕན་ཐོགས་ག་འདྲ་འགྲོ་གི་ཡོད་ན་ཨ་ནི་རྩོམ་རིག་འདི་སྦྱང་དགོས་ཡ་གལ་ཆེན་པོ་ག་འདྲ་འགྲོ་གི་ཡོད་ན་ཅེས་ཨ་ནི་གོ་བ་བརྡ་སྤྲོད་སྤེལ་ཡ་དེ་དེ་འདྲ་འདྲ་བོ་ཅིག་ཆགས་ཤིང་། དེ་རིང་སེམས་པ་སྐྱོ་བོ་འདྲ་བོ་ཞིག་འདུག་སྐྱིད་པོ་འདྲ་བོ་ཅིག་འདུག་ཞུ་ཡ་ར། ད་ས་རཱ་ལ་ད་རིག་གནས་རབ་འབྱམས་པ་ཡི་ཆེད་རེད། ཨ་ནི་གཙུག་ལག་རབ་འབྱམས་པ་གཉིས་ཀ་ས་རཱ་ནི་ད་ལོ་6་འདྲ་བོ་ཞིག་འགྲོ་འདུག་ཞུ་ཡ་ར། ཨ་ནི་དེ་ནས་ད་ཕྱིས་སུ་ད་ག་རེ་བྱས་ནས་དེ་ནས་ད་ཏིས་རིང་ག་དེ་འདྲ་བོ་ཅིག་བྱས། ཨ་ནི་དེ་ནས་ཕྱིས་སུ་ད་བོད་གཞུང་ལ་ཡིག་ཚད་འདྲ་བོ་བཏང་ཡ་གི་འཆར་གཞི་འདྲ་བོ་ཞིག་ཡོད་ཞུ་ཡ། སྤྱི་བཏང་གི་གཙུག་ལག་རབ་འབྱམས་པའི་གི་ལས་གཞི་འདི་ཡིན་པས་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་གི་ཐོག་ནས་2016་ལོ་ནས་དབུ་འཛུགས་གནང་བ་ཞིག་ཆགས་ཀྱི་འདུག་ལ། 2016་ནས་སློབ་གྲྭ་དེ་ནས་ཨ་ནི་སྐད་བརྡ་རིག་པ་དང་རྩོམ་རིག་ད་ག་ནང་བཞིན་ལོ་རྒྱུས་ཀྱི་ཐོག་ནས་འདུག་སེ་གཙུག་ལག་རབ་འབྱམས་པའི་གི་ལས་གཞི་དེ་དབུ་འཛུགས་གནང་ཤག་ཐུགས་རྗེ་གནང་། འཇམ་དབྱངས་རྒྱ་མཚོ་ལགས། ད་ལྟ་མུ་མཐུད་ནས་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཁ་སང་རེས་གཟའ་ཟླ་བའི་ཉིན་ལ་ཧང་ཀང་ནང་གི་ཆེས་མཐོའི་ཁྲིམས་ཁང་གིས་ཇི་མི་ལ་ཚུད་པའི་དམངས་གཙོ་དོན་གཉེར་བ་མི་བདུན་གྱི་ཞུ་གཏུག་ལ་ངོས་ལེན་མ་བྱས་པར་ཕྱིར་སློག་བཏང་ཡོད་པའི་གནས་ཚུལ་ཐོན་འདུག་རེས་གཟའ་ཟླ་བའི་ཉིན་ལ་ཧང་ཀང་ཁྲིམས་ཁང་གིས་ཇི་མི་ལ་ཚུད་པའི་དམངས་གཙོ་དོན་གཉེར་བ་མི་བདུན་གྱི་ཞུ་གཏུག་ལ་ངོས་ལེན་མ་བྱས་པར་ཕྱིར་སློག་བཏང་འདུག་ད་ལོ་དགུང་ལོ་76་ལ་ཕེབས་པའི་ཀུ་ཤུ་ཉིན་རེའི་ཚགས་ཤོག་གསར་འཛུགས་གནང་མཁན་ཇི་མི་ལ་ཚུད་པའི་དམངས་གཙོ་དོན་གཉེར་བ་མི་བདུན་ལ། དེ་སྔ་2019་ལོ་ཡི་སྤྱི་ཟླ་8་པའི་ནང་དུ་དམངས་གཙོའི་ངོ་རྒོལ་ལས་འགུལ་གོ་སྒྲིག་བྱས་ཡོད་པ་དང་། དེ་བཞིན་གཞུང་གི་ཆོག་མཆན་མ་ཐོབ་པའི་འདུ་འཛོམས་ནང་མཉམ་ཞུགས་བྱས་ཡོད་པའི་ཉེས་འཛུགས་ཕོག་ཡོད་པ་རེད། ཧང་ཀང་ཁྲིམས་ཁང་གིས་གཞུང་གི་ཆོག་མཆན་ཐོབ་མེད་པའི་འདུ་འཛོམས་ནང་མཉམ་ཞུགས་བྱས་པའི་ཉེས་འཛུགས་དེ། དབྱིན་ཇིའི་ཆེས་མཐོའི་ཁྲིམས་ཁང་གིས་གཏན་འབེབས་བྱས་ཡོད་པའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་དོན་ཚན་དང་རྒྱབ་འགལ་བྱས་ཡོད་པའི་སྐོར་ནས། ཁོང་ཚོ་མི་བདུན་པོ་ཡིས་ཞུ་གཏུག་བྱས་ཡོད་ཀྱང་། ཧང་ཀང་ཁྲིམས་ཁང་གི་ཐག་གཅོད་ནང་དུ། ཧང་ཀང་དང་དབྱིན་ཇི་གཉིས་ཀྱི་ཁྲིམས་ཀྱི་སྒྲོམ་གཞི་ལ་ཁྱད་པར་ཡོད་ཙང་། ལག་ལེན་བསྟར་ཕྱོགས་ཐད་ནས་མ་འདྲ་བ་ཡོང་སྲིད་ཀྱི་རེད་ཅེས་འཁོད་འདུག་ཐག་གཅོད་དེ་ནི་དབྱིན་ཇིའི་ཁྲིམས་དཔོན་གཉིས་ཧང་ཀང་ནས་ལས་གནས་ནས་རྩ་དགོངས་ཞུས་ནས་ཟླ་བ་2་ཀྱི་རྗེས་ལ་བྱུང་བ་ཞིག་ཡིན་པའི་རྐྱེན་གྱིས། སྲིད་དོན་དབྱེ་ཞིབ་པ་ཚོས་ཧང་ཀང་ནང་དུ་སྒེར་གཅོད་སྲིད་དབང་གི་ཤུགས་ཇེ་ཆེ་དང་། ཧང་ཀང་ནང་གི་ཁྲིམས་སྐྱོང་རྩ་གཏོར་བཏང་ཟིན་པ་ཞིག་ལ་ངོས་འཛིན་བྱེད་བཞིན་པ་རེད། རེས་གཟའ་ཟླ་བའི་ཉིན་ལ་ཧང་ཀང་ཁྲིམས་ཁང་གིས་ད་ལོ་དགུང་ལོ་86་ལ་ཕེབས་པའི་ཧང་ཀང་དམངས་གཙོ་ཚོགས་པ་གསར་འཛུགས་གནང་མཁན་ལི་ཀྲུའུ་མིང་དང་། ད་ལོ་དགུང་ལོ་76་ཡིན་པའི་ཁྲིམས་རྩོད་པ་མཱག་རེད། གཞན་དགུང་ལོ་72་ལ་ཕེབས་པའི་དམངས་གཙོ་དོན་གཉེར་བ་གྲགས་ཅན་ཧེ་ཅུན་རེན་ལ་ཁྲིམས་ཆད་ཕྱིར་འགྱངས་བྱ་རྒྱུ་ཐག་གཅོད་བྱས་འདུག This is not the right time to make comments. ད་ལྟ་དཔྱད་བརྗོད་སྤེལ་རྒྱུའི་གོ་སྐབས་ཡག་པོ་ཞིག་མ་རེད། ངས་གོ་སྐབས་དེ་བརྒྱུད་ནས་ང་ཚོའི་ཁྲིམས་རྩོད་པ་དང་ང་ཚོ་ལ་རྒྱུན་དུ་ནས་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན་ཅེས་གསུངས་འདུག 2019་ལོར་ཧང་ཀང་ནང་དུ་ཟླ་བ་འགའ་ཤས་རིང་ལ་དམངས་གཙོའི་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་ཡོད་པ་དང་། 2020་ལོར་པེ་ཅིན་གཞུང་གིས་དེ་ལ་དྲག་གནོན་ཆེད་དུ་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཞེས་པ་ལག་ལེན་བསྟར་ཡོད་པ་དང་། ཡང་ད་ལོ་ཡི་སྤྱི་ཟླ་3་པའི་ནང་དུ་དོན་ཚན་23་ཞེས་པའི་བདེ་འཇགས་ཀྱི་ཁྲིམས་གསར་པ་ཞིག་ཁ་སྣོན་བྱས་ཡོད་པ་རེད། 2020་ལོའི་སྤྱི་ཟླ་12་པ་ནས་བཟུང་སྟེ་ཇི་མི་ལ་བཙོན་འཇུག་བྱས་ནས་ད་ལྟ་བར་དུ་ལོ་3་ལྷག་ཕྱིན་ཡོད་པ་དང་། ཟླ་བ་གོང་མའི་ནང་དུ་ཧང་ཀང་ཁྲིམས་ཁང་གིས་ཇི་མི་ལ་ཡིས་ཕྱིའི་རྒྱལ་ཁབ་ཀྱི་སྟོབས་ཤུགས་དང་ངན་འབྲེལ་བྱས་ཡོད་པ་སོགས་རྒྱལ་ཁབ་བདེ་འཇགས་དང་འབྲེལ་བའི་ཉེས་མིང་གསུམ་གཞི་གྲུབ་ཡོད་པ་ཐག་གཅོད་བྱས་ཡོད་ཅིང་། ད་ལྟ་ཁོང་ཀུ་ཤུ་ཉིན་རེའི་ཚགས་ཤོག་གི་སྤྱི་ཁྱབ་ལས་ཁུངས་ཀྱི་གན་རྒྱ་དང་རྒྱབ་འགལ་བྱས་ཡོད་པའི་ཉེས་མིང་འོག་ལ་ལོ་5་དང་ཟླ་བ་9་ཡི་ཁྲིམས་ཆད་ཕོག་ཡོད་པ་རེད་འདུག་ན་ནིང་ལོར་དམངས་གཙོ་དོན་གཉེར་བ་ཚོས་ཧང་ཀང་གི་ཁྲིམས་ཁང་འོག་མའི་ནང་དུ་ཞུ་གཏུག་བྱས་ཏེ། ཆོག་མཆན་མེད་པའི་ཐོག་ནས་འདུ་འཛོམས་ནང་མཉམ་ཞུགས་བྱས་པའི་ཉེས་མིང་ཕྱིར་འཐེན་བྱེད་ཐུབ་ཡོད་ཀྱང་། འདུ་འཛོམས་ནང་དུ་མཉམ་ཞུགས་བྱས་པའི་ཉེས་འཛུགས་རང་འཇགས་བཞག་ཡོད་པ་རེད། དེ་བཞིན་ཧང་ཀང་བདེ་འཇགས་ལས་ཁུངས་ཀྱིས་བརྗོད་དོན་བྱས་ན། ད་བར་ཧང་ཀང་ནང་དུ་རྒྱལ་ཁབ་བདེ་འཇགས་ལ་ཉེན་ཁ་བཟོ་མཁན་མི་སྒེར་པ་300་ལྷག་ཙམ་ཅིག་འཛིན་བཟུང་བྱས་པ་དང་། དེ་དག་གི་ནང་ནས་མི་176་དང་བཟོ་ཚོང་ཁང་ལྔ་ལ་ཁྲིམས་གཅོད་བྱས་ཡོད་པ་རེད་འདུག་གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། བང་ལ་དེ་ཤི་སྲིད་བློན་ཟུར་པ་ཧ་སི་ན་སྲིད་དབང་བཟུང་སྐབས་འཚར་ལོངས་བྱུང་བའི་གཞོན་སྐྱེས་མི་ཐོག་གསར་པ་ཚོས་ངོ་རྒོལ་ལས་འགུལ་སྤེལ་ནས་སྲིད་བློན་ཧ་སི་ན་ཡི་དབང་ཆ་མཇུག་སྒྲིལ་བྱས་ཡོད་པའི་སྐོར། བསོད་ནམས་དབྱངས་མཚོ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཤེག་ཧ་སི་ནས་བང་ལ་དེཤ་གི་གཞུང་བཟུང་པའི་སྐབས་སུ་འཚར་ལོངས་བྱུང་བའི་གཞོན་སྐྱེས་ཀྱི་མི་རབས་ཤིག་གིས་ངོ་རྒོལ་བྱས་ཏེ་རྒྱལ་ཁབ་ཀྱི་ཆབ་སྲིད་དང་ཧ་སི་ནའི་སྲིད་དབང་མཇུག་སྒྲིལ་བྱེད་དུ་བཅུག་ཡོད་པ་རེད། སྤྱི་ཟླ་6་པའི་ནང་དང་པོ་སློབ་ཕྲུག་ཚོས་གཞུང་གི་ལས་ཀའི་ས་མིག་30%་ཙམ་ཕྱི་ལོ་1971་ལོར་པ་ཀི་སི་ཐན་ནས་བང་ལ་དེ་ཤི་རང་བཙན་རྩོད་མཁན་གྱི་ནང་མི་བུ་ཕྲུག་ལ་ཟུར་འཇོག་བྱས་པའི་ཁྲིམས་དེ་མེད་པ་བཟོ་རྒྱུར་ངོ་རྒོལ་བྱས་ཤིང་། ངོ་རྒོལ་བས་ཟེར་ན། ཁྲིམས་དེ་ཡིས་ཧ་སི་ནའི་ཨ་ཝ་མི་མཐུན་གྲོགས་ཆབ་སྲིད་ཚོགས་པའི་ཚོགས་མི་རྣམ་པར་ཁེ་ཕན་ཐོབ་ཀྱི་ཡོད་རེད་ཅེས་བརྗོད་ཀྱི་ཡོད། གཞུང་གི་ལས་ཀའི་ས་མིག་ནས་44%་ནི་རྒྱུགས་སྤྲོད་ལ་གཞིགས་ནས་ཐོབ་རྒྱུ་ཡོད་པ་དང་། གཞན་རྣམས་དམིགས་བསལ་ས་མིག་ཆགས་ཡོད། এই কোটা নিয়ে আন্দোলন করছিল, খুবই পিসফুল ওয়েতে প্রোটেস্ট। ཚང་མས་ལས་ཀའི་ས་མིག་དེར་ངོ་རྒོལ་བྱེད་བཞིན་ཡོད། མི་མང་པོ་རེད་ལ་ཞི་བདེ་ཡང་ཡོད་རེད། ངས་དྲང་བདེན་རྩོད་པའི་སྐབས་ལ་སྲིད་བློན་ཟུར་པས་ང་ཚོ་ནི་དམག་འཁྲུག་གི་ཉེས་ཅན་པ་རེད་ཟེར་བ་དེ་ཚིག་དེ་གོ་དུས་ང་ཚོ་རླུང་ཞེ་དྲག་ལངས་ནས་ངོ་རྒོལ་རྒྱ་ཆེ་རུ་ཕྱིན་པ་རེད་ཅེས་བརྗོད་འདུག་ལས་ཀའི་གོ་སྐབས་ལ་ཐུག་པའི་ངོ་རྒོལ་དེ་ནི་དོན་དག་གལ་ཆེན་ཆགས་ཡོད། ཉེ་བའི་ལོ་ཤས་ནང་རྒྱལ་ཁབ་ཀྱི་དཔལ་འབྱོར་ཡར་རྒྱས་ཕྱིན་ཡོད། འོན་ཀྱང་དཔལ་འབྱོར་འབྲིང་རིམ་ཁྱིམ་ཚང་ཚོར་ཆེད་ལས་པའི་ལས་ཀ་བརྟན་པོ་ཐོབ་རྒྱུའི་གོ་སྐབས་མེད་པར་བརྟེན། གཞུང་གི་ལས་ཀ་ནི་བརྟན་པོ་དང་གླ་ཕོགས་ཡག་ཤོས་རེད་འདུག་གཞོན་སྐྱེས་མི་རབས་ཀྱི་ངོ་རྒོལ་ལས་འགུལ་དེ་སྣེ་ཁྲིད་པ་ཧང་སང་ཞིག་ཆགས་མེད། གང་ཡིན་ཟེར་ན། གཞོན་སྐྱེས་ཚོས་བང་ལ་དེ་ཤི་ནང་ལ་གོ་སྐབས་མེད་པའི་དཀའ་ངལ་དེ་ཚད་མཐོ་ཤོས་མྱོང་དགོས་ཆགས་ཀྱི་ཡོད་པ་དང་། དུས་མཚུངས་ཁོང་ཚོ་ནི་གནའ་སྔ་མོའི་བཤད་སྲོལ་དང་ཚད་བཀག་བཟོས་པའི་ལས་ཀའི་ས་མིག་ཟུར་འཇོག་བྱེད་པ་དེ་དེ་བཞིན་དུ་ཁས་ལེན་བྱེད་རྒྱུའི་བསམ་བློའི་བཀག་རྒྱ་མེད་པ་རེད། འོན་ཀྱང་ཕྱི་ཟླ་7་པའི་ཟླ་དཀྱིལ་ལ་སྲིད་བློན་ཧ་སི་ནས་སློབ་ཕྲུག་གི་དགོས་འདུན་རྣམས་ཆུང་ཆུང་བཟོ་ཐབས་བྱེད་པའི་སྐབས་ལ། གལ་སྲིད་རང་བཙན་རྩོད་ལེན་པར་གཞུང་གི་ལས་ཀ་མི་སྤྲོད་ན། པ་ཀི་སི་ཐན་དང་ངན་པ་ལག་འབྲེལ་བྱེད་མཁན་རྣམས་ར་ཛ་ཀར་གྱི་ཕྲུ་གུ་ཚོར་སྤྲོད་དགོས་ཀྱི་རེད་དམ་ཅེས་ཚིག་མཚོན་འདེབས་ཡོད། དེ་རྗེས་སློབ་ཕྲུག་ཚོས་ར་ཛ་ཀར་ལབ་མཁན་ནི་སྲིད་དབང་གཅིག་སྡུད་པ་དེ་རེད་ཅེས་བརྗོད་དེ། སྤོབས་པ་དང་བཅས་འགྲེལ་བརྗོད་དེ་ཡང་བསྐྱར་བེད་སྤྱོད་བཏང་ཡོད་པ་རེད། জিনিসটাই এগিয়েছে, এই এক দফা পর্যন্ত এগিয়েছে। གནས་སྟངས་དེ་འདྲ་ཆགས་དགོས་དོན་ནི་ཁོང་ཚོས་སློབ་ཕྲུག་ཚོའི་གནས་སྟངས་མགོ་ཚོས་ཀྱི་མི་འདུག་བསམ་ཤེས་བྱེད་རྒྱུའི་གོ་སྐབས་ཐོབ་དུས་ཁོང་ཚོས་གོམ་པ་གཉིས་རྒྱབ་བཤིག་རྒྱག་གི་འདུག་སློབ་ཕྲུག་ཚོར་མདེའུ་ཕོག་དུས་གཞུང་གིས་མུ་མཐུད་དུ་དབང་ཆ་འཛིན་རྒྱུའི་ནུས་པ་དང་ཐོབ་ཐང་གཉིས་ཀ་བརླག་པ་རེད་ཅེས་བརྗོད་འདུག་ངོ་རྒོལ་བ་རྣམས་ཉེན་རྟོག་པ་དང་གདོང་ཐུག་བྱུང་བའི་སྐབས་ངོ་རྒོལ་བ་བསད་པ་དེས་ཧ་སི་ནའི་སྲིད་དབང་ལ་ངོ་རྒོལ་ལས་འགུལ་ལ་བསྒྱུར་ནས་ལས་འགུལ་རྒྱ་ཆེ་རུ་ཕྱིན་ཡོད་པ་རེད། བང་ལ་དེ་ཤི་སྲིད་དབང་སྐོར་ཞིབ་འཇུག་གནང་མཁན་ཁོར་ནེལ་གཙུག་ལག་སློབ་གྲྭའི་དགེ་རྒན་ཆེན་མོ་སབ་རི་ན་ཁ་རིམ་གྱིས། ངོ་རྒོལ་ལས་འགུལ་བ་མང་པོ་ནི་གཞོན་སྐྱེས་ཡིན་ཙང་ཁོང་ཚོའི་དྲན་པའི་ནང་ཤེག་ཧ་སི་ན་སྲིད་བློན་གནང་བའི་དུས་ཡུན་དེ་མ་གཏོགས་མེད་རེད་ཅེས་བརྗོད་འདུག། This generation has less ties. རྒྱལ་ཁབ་ཀྱི་རང་བཙན་འཐབ་རྩོད་ཀྱི་ལོ་རྒྱུས་དེའི་ནང་ནས་ཧ་སི་ནའི་པཱ་ལགས་གཙོ་བོ་ཡིན་པའི་ལོ་རྒྱུས་བཤད་སྲོལ་དེ་མི་རབས་གཞོན་པ་ཚོར་ཞེ་དྲག་རན་པོ་ཆགས་ཀྱི་མེད་རེད། ཁོང་ཚོར་གསར་པ་ཞིག་དགོས་ཀྱི་ཡོད་རེད་ཅེས་བརྗོད་འདུག་རང་ལོ་22་སོན་པ་ढाका་གཙུག་ལག་སློབ་གྲྭའི་སློབ་ཕྲུག་ནུ་རི་སུལ་ཐ་ན་ཐོ་མ་ལ་མཚོན་ན། ཤེག་ཧ་སི་ན་ཡི་སློབ་ཕྲུག་ངོ་རྒོལ་བ་དང་རྒྱལ་བཙོང་པ་གཉིས་འདྲ་འདྲ་བཟོས་པའི་སྐབས་ལ། གཞོན་སྐྱེས་ཀྱི་དགོས་འདུན་དང་གཞུང་གིས་བྱེད་ཐུབ་པ་གཉིས་དབར་ལ་འགལ་བ་ཆེན་པོ་ཡོད་པ་ངེས་ཤེས་རྙེད་འདུག་ཐོ་མ་ཡིས་མི་མང་གི་ཉིན་རེའི་བཟའ་བཅའ་ཉོ་རྒྱུ་དང་ལས་ཀ་འཚོལ་རྒྱུ་སོགས་ཉིན་རེའི་དཀའ་ངལ་མཐོང་ཡོད་པ་དང་། ཁོ་རང་གི་གཞི་རྩའི་ཐོབ་ཐང་རྩོད་པའི་སྐབས་ལ་དམའ་འབེབས་དང་འཚེ་བ་ཕོག་ཡོད་པ་རེད། ད་ལྟ་སློབ་ཕྲུག་མང་ཆེ་བའི་རེ་བ་ནི་བར་བརྒལ་གཞུང་གིས་བང་ལ་དེ་ཤིའི་ཚོགས་པ་སྒྲིག་འཛུགས་ཁག་ཉམས་གསོ་བྱེད་རྒྱུ་དང་། དེ་སྔོན་གྱི་ཆབ་སྲིད་ཚོགས་པ་རྙིང་པ་མ་ཡིན་པར་གསར་པ་བཙུགས་ཐུབ་རྒྱུ་རེ་བ་བྱེད་བཞིན་ཡོད་པ་རེད། མཉམ་འབྲེལ་གསར་ཁང་གིས་སྤེལ་བའི་གནས་ཚུལ་ཞིག་བསོད་ནམས་དབྱངས་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན། ཨ་མི་རི་ཀའི་གཞོན་སྐྱེས་ཚོས་སྲིད་འཛིན་འོས་མི་སུ་ལ་རྒྱབ་སྐྱོར་བྱ་རྒྱུ་ཡིན་མིན་ནི་དྲི་བ་ཆེན་པོ་ཞིག་ཆགས་ཡོད་པ་དང་། སྲིད་འཛིན་འོས་མི་ཕྱོགས་གཉིས་ཀའི་དྲིལ་བསྒྲགས་རུ་ཁག་གིས་ཨ་མི་རི་ཀའི་གཞོན་སྐྱེས་ཚོའི་འོས་བསྡུ་ལ་སྤྲོ་བ་དང་རྒྱབ་སྐྱོར་ཆེ་རུ་ཕྱིན་ཡོད་ཚུལ་བརྗོད་ཀྱི་ཡོད་ཀྱང་། འདས་ཟིན་པའི་ལོ་རྒྱུས་ཁྲོད་དུ་གཞོན་སྐྱེས་ཚོ་ནི་འོས་འཕེན་མཁན་ཉུང་ཤོས་གྲས་ཆགས་ཡོད་པའི་སྐོར། བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་འོས་འཕེན་པ་བརྒྱ་ཆ་མང་པོ་ནི་གཞོན་སྐྱེས་ཡིན་པར་བརྟེན། ཁོང་ཚོས་གལ་སྲིད་འོས་ཤོག་འཕེན་པ་ཡིན་ན། སྲིད་འཛིན་འོས་མི་ཕོ་བྲང་དཀར་པོར་སྐྱེལ་ཐུབ་སྲིད་པ་མ་ཟད། ལོ་རྒྱུས་ནང་ཨ་མི་རི་ཀའི་བུད་མེད་ཀྱི་སྲིད་འཛིན་དང་པོ་འོས་འདེམས་བྱེད་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་པ་རེད། The reasons why young people are a little bit more ལོ་འདིའི་འོས་བསྡུའི་དུས་ཚོད་ལ་གཞོན་སྐྱེས་ཚོས་འོས་ཤོག་འཕེན་རྒྱུ་ཡིན་མིན་གསལ་པོ་ཞེ་དྲག་མེད་པ་ནི། ད་ལྟའི་གཞུང་གི་ལས་ཀ་བྱེད་སྟངས་ལ་ཁོང་ཚོར་འདོད་བློ་བབ་ཀྱི་མེད་ཙང་རེད། གཞོན་སྐྱེས་ཚོས་སོ་སོའི་སྤྱི་ཚོགས་ནང་འགྱུར་བ་ཁག་ཅིག་མགྱོགས་པོ་གཏོང་དགོས་རྒྱུ་འདོད་པ་བྱེད་ཀྱི་ཡོད་པར་བརྟེན། ཁོང་ཚོའི་འདོད་བློ་མ་ཁེངས་པའི་དཀའ་ངལ་ཞེ་དྲག་ཡོད་རེད་ཅེས་བརྗོད་འདུག། They would like to see it happen in their communities. འོན་ཀྱང་ད་ལྟའི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཆགས་པ་ནས་བཟུང་འོས་བསྡུར་སྤྲོ་སྣང་ཆེན་པོ་བསྐྲུན་ཐུབ་ཡོད་པ་རེད། The numbers with young voters in particular were great. དམིགས་བསལ་དུ་གཞོན་སྐྱེས་འོས་འཕེན་པའི་ཁྲོད་དུ་སྤྲོ་སྣང་ཆེན་པོ་སྐྱེས་འདུག་པས། མཚན་གཅིག་ལ་གཞོན་སྐྱེས་འོས་འཕེན་པ་འོས་བླུག་རྒྱུའི་འཆར་གཞི་ཡོད་པ་5%་འཕར་བ་ང་ཚོས་དོ་སྣང་སླེབས་སོང་ཅེས་བརྗོད་འདུག། རང་ལོ་19་སོན་པ་སེ་ལེས་ཊི་གྷལ་ཝེས་ནས་འགྱུར་བར་བརྟེན་ནས་སེམས་ཤུགས་ཆེ་རུ་ཕྱིན་ཡོད་པ་རེད། I was, like, not really planning on even voting in the first place, but now that འཆར་གཞི་དང་པོ་བྱས་ན་ངས་འོས་ཤོག་འཕེན་རྩིས་མེད། འོན་ཀྱང་སྲིད་འཛིན་ཕྱིར་འཐེན་གནང་ནས་ཀ་མ་ལ་འགྲན་བསྡུར་ནང་ཞུགས་བཞིན་ཡོད་དུས། མ་འོངས་པར་བུད་མེད་སྲིད་འཛིན་རེ་བ་ཡོད་ཙང་། ང་རང་ལ་འཛམ་གླིང་གསར་པ་དེའི་ནང་གོམ་པ་སྤོ་རྒྱུའི་སྤྲོ་སྣང་ཞེ་དྲག་སླེབས་སོང་། ད་ལྟ་ང་རང་ཆབ་སྲིད་ལ་སྤྲོ་བ་སླེབས་བསྡད་ཡོད་ཅེས་བརྗོད་འདུག་ཆབ་སྲིད་ལ་སྤྲོ་སྣང་སླེབས་ནས་འོས་འཕེན་པ་གསར་པ་ཐོ་འགོད་བྱེད་རྒྱུ་མང་དུ་ཕྱིན་ཡོད། Vote.org་གིས་སྲིད་འཛིན་བྷའི་ཌེན་འགྲན་བསྡུར་ནས་འཐེན་པའི་རྗེས་ལ་བདུན་ཕྲག་གཅིག་གི་ནང་མི་100000་གི་འོས་ཤོག་ཆེད་དུ་ཐོ་འགོད་བྱས་ཡོད་པ་དེའི་ནང་རང་ལོ་18་ནས་34་བར་འོས་འཕེན་པ་85%་ཡོད་པ་རེད། འོན་ཀྱང་སྲིད་འཛིན་འོས་བསྡུའི་འགྲན་བསྡུར་ཐག་ཉེ་པོ་ཡོད་པ་དང་། གཞོན་སྐྱེས་འོས་འཕེན་པའི་དམིགས་བསལ་དུ་བུ་ཚོའི་ཁྲོད་ལ་སྤྱི་མཐུན་ཚོགས་པའི་འོས་མི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱེད་མཁན་གཞོན་སྐྱེས་འོས་འཕེན་པ་འདྲ་འདྲ་ཡོད་པ་རེད། A lot of them don't find ཨ་མི་རི་ཀའི་དཔལ་འབྱོར་ལ་བརྟེན་ནས་ཁོང་ཚོར་ཕན་གྱི་མེད་པ་མཐོང་མཁན་མང་པོ་ཡོད་རེད། དམངས་གཙོ་ཚོགས་པའི་སྲིད་འཛིན་བྷའི་ཌེན་གྱིས་ལས་ཀ་གསར་པ་བཟོས་པའི་ཟིན་ཐོ་བཟོས་པ་སྐོར་བཤད་དུས་ཁོང་ཚོ་དེ་ཚོའི་ནང་ཚུད་ཀྱི་མེད་པའི་མྱོང་ཚོར་ཡོད་རེད་ཅེས་བརྗོད་འདུག་རང་ལོ་26་སོན་པ་ཧྥ་རེང་ཀ་རུ་སེལ་དེ་ཚོའི་གྲས་ལ་ཡོད་པ་རེད། The way to get my age is that you gotta talk to my age group. ཁྱེད་རང་གིས་ངའི་ལོ་ཚད་ཤེས་རྒྱུར་ངའི་ལོ་ཚད་གཅིག་པའི་སྐོར་སྐད་ཆ་བཤད་དགོས་ཀྱི་རེད། ཁྱེད་ཚོས་ཁྲལ་བཅག་པ་ཡིན་ཟེར་བའི་སྐད་ཆ་རྙིང་པ་དེ་བཤད་རྒྱུ་མེད། ཁྲལ་དང་མེ་མདའ་དད་པའི་བརྗོད་གཞི་ཙམ་གྱིས་འགྲིག་གི་མི་འདུག་ང་ཚོར་གཞན་དག་ཡང་དགོས་ཀྱི་ཡོད། ང་ཚོར་སྤྱིར་བཏང་ནས་ཨ་མི་རི་ཀ་ཨང་དང་པོའི་སྲིད་ཇུས་དེ་དགོས་ཀྱི་ཡོད། དམག་འཁྲུག་གསར་པ་མེད་པ། ང་ཚོས་དངུལ་ཕྱི་རྒྱལ་ལ་མི་གཏོང་བར་ནང་དུ་བེད་སྤྱོད་གཏོང་དགོས་ཀྱི་ཡོད་ཅེས་བརྗོད་འདུག Frustration does not equal apathy. འདོད་བློ་མ་ཚིམ་པ་ནི་དོ་སྣང་མེད་པ་དང་གཅིག་པ་ཆགས་ཀྱི་མེད། གཞོན་སྐྱེས་ཚོས་ཆབ་སྲིད་ནང་ག་རེ་བྱུང་མིན་ཤེས་ཀྱི་ཡོད་རེད། ག་རེ་བྱུང་མིན་ལ་དོ་སྣང་བྱེད་ཀྱི་ཡོད་རེད། འོན་ཀྱང་དམངས་གཙོ་དང་འོས་བསྡུའི་བརྒྱུད་རིམ་ནས་འགྱུར་བ་གཏོང་ཐུབ་རྒྱུ་རྣམས་ཁོང་ཚོའི་འདོད་པ་ཡོད་པ་ལྟར་བྱུང་གི་མེད་པ་རེད། འོན་ཀྱང་འདས་པའི་བདུན་ཕྲག་ཁ་ཤས་ཀྱི་རིང་མི་སྣ་འགྱུར་བ་ཕྱིན་པ་དེས་ཏན་ཏན་ནུས་པ་གསར་པ་ཞིག་བསྐྲུན་ཐུབ་སོང་ཅེས་བརྗོད་འདུག་ནུས་ཤུགས་གསར་པ་བསྐྲུན་པ་དེས་འོས་སྒམ་ལ་འགྱུར་བ་གཏོང་ཐུབ་མིན་ནི་ལྟ་རྒྱུ་ལྷག་ཡོད། སྤྱི་ཟླ་11་གི་འོས་བསྡུའི་ནང་གཞོན་སྐྱེས་འོས་འཕེན་པ་ཚོ་ནི་གནད་འགག་ཆགས་ཀྱི་ཡོད་པ་གསལ་པོ་ཆགས་ཡོད། ཊི་ན་ཊྲེན་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། མཚམས་འདིར་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། རེས་གཟའ་ཟླ་བའི་ཉིན་ལ་ཉི་ཧོང་གི་བྱང་ཤར་ཁུལ་དུ་མ་རི་ཡ་ཞེས་པའི་མཚོ་རླུང་དྲག་པོ་བརྒྱབ་སྟེ་ཉི་ཧོང་གཞུང་གིས་གནས་དེ་ལ་ཡོད་པའི་ཉི་ཧོང་བ་མི་སྟོང་ཕྲག་མང་པོ་ལ་ཉེན་བརྡ་རིམ་པ་ལྔ་ཅན་ཞིག་གཏོང་དགོས་བྱུང་འདུག་ཨ་ཝ་ཐེ་རྫོང་ནང་གི་ལམ་ཐོག་ལ་ཤིང་སྡོང་ས་ལ་འགྱེལ་ཡོད་པ་དང་། ཉེ་འཁྲིས་ཀྱི་མི་ཡ་ཅི་རྫོང་ཐོག་ལ་ཉེན་གཡོལ་བྱེད་སའི་ལྟེ་གནས་ཤིག་བཙུགས་འདུག་ཉི་ཧོང་གི་གསར་ཁང་NHK་གིས་གནས་ཚུལ་སྤེལ་བ་ལྟར་ན། འདས་པའི་དུས་ཡུན་ཆུ་ཚོད་48་རིང་ལ་གྲང་རླུང་རྒྱུན་ཆད་མེད་པར་ཚུགས་ཡོད་པའི་རྐྱེན་གྱིས་ཁུལ་གྱི་གྲོང་ཁྱེར་ནང་དུ་ཆར་ཆུ་འབབ་ཚད་མི་ལི་མི་ཊར་471་ལས་བརྒལ་ཡོད་པ་དང་། དེ་ནི་ཉི་ཧོང་གནམ་གཤིས་ལས་ཁུངས་ཀྱིས་བསྐུར་བའི་ཟིན་ཐོའི་ནང་དུ་ཆར་ཆུ་འབབ་ཚད་ཚད་མཐོ་ཤོས་དེ་ཆགས་འདུག་གནམ་གཤིས་དཔོན་རིགས་ཚོས་ས་གནས་མང་ཚོགས་རྣམས་ལ་འདམ་རྡོ་དང་ཆུ་ལོག་དྲག་ཆར་རླུང་འཚུབ་དང་རྦ་རླབས་ཆེན་པོ་ཡོང་རྒྱུ་ལ་དོགས་ཟོན་བྱེད་དགོས་པའི་ཉེན་བརྡ་བཏང་འདུག་རེས་གཟའ་ཟླ་བའི་ཉིན་ལ་རྒྱ་གར་གྱི་ཤར་ཕྱོགས་བི་ཧར་མངའ་སྡེ་ནང་དུ་མི་མང་འདུ་འཛོམས་ཤིག་གི་ས་ལ་རྡོག་རྫིས་ཐེབས་ནས་ཉུང་མཐར་ཡང་མི་དགུ་རྐྱེན་འདས་སུ་ཕྱིན་ཡོད་པ་དང་མི་བཅུ་གྲངས་འགའ་ཞིག་ལ་རྨས་སྐྱོན་བྱུང་འདུག་ས་གནས་བརྒྱུད་ལམ་ཁག་ནས་གནས་ཚུལ་སྤེལ་བ་ལྟར་ན། ཧིན་རྡུ་ཆོས་ལུགས་དད་ལྡན་པ་ཚོས་ཇ་ཧ་ན་བཱད་ས་གནས་ཀྱི་བྷ་བྷ་སི་ཡ་ནཱཐ་ལྷ་ཁང་དུ་ལྷ་ཞི་བ་ལ་མཆོད་འབུལ་དུས་ཆེན་སྐབས་སུ་མི་མང་པོ་རྡོག་རྫིས་ཐེབས་པའི་དོན་རྐྱེན་དེ་བྱུང་ཡོད་པ་དང་། ཉེན་ཁ་ལས་ཐར་མཁན་ཚོས་དོན་རྐྱེན་དེ་ནི་ཟང་ཟིང་ཆེ་བ་དང་དོ་དམ་ཡག་པོ་བྱས་མེད་པའི་རྐྱེན་ལས་བྱུང་བ་ཞིག་རེད་ཅེས་བརྗོད་འདུག་ད་ལྟ་རྨས་སྐྱོན་བྱུང་བའི་མི་ཚོས་ས་གནས་སྨན་ཁང་དུ་བསྐྱལ་ཡོད་པ་དང་། འདས་པོ་ཡི་ཕུང་པོ་ཚོ་ལ་བརྟག་དཔྱད་བྱེད་བཞིན་པ་རེད། ཡང་ཟླ་བ་གཅིག་གི་གོང་ཙམ་ལ་ས་གནས་དེ་ཡི་འཁྲིས་ལ་ཡོད་པའི་མངའ་སྡེ་ཨུ་ཏར་པྲ་དེ་ཤི་ནང་དུ་ཧིན་རྡུ་ཆོས་ལུགས་ཀྱི་བྱེད་སྒོ་ཞིག་གི་ཐོག་ལ་དེ་མཚུངས་ཀྱི་རྡོག་རྫིས་དོན་རྐྱེན་བྱུང་ནས་མི་100་ལྷག་ཙམ་ཅིག་རྐྱེན་འདས་སུ་ཕྱིན་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་ལ་གྷི་རི་སིའི་རྒྱལ་ས་ཨེ་ཐེན་སིའི་བྱང་རྒྱུད་ས་མཚམས་སུ་མེ་གསོད་མི་སྣ་600་ལྷག་གིས་ཆུ་གཏོར་སའི་འཕྲུལ་ཆས་སོགས་བེད་སྤྱོད་བཏང་ནས་ནགས་ཚལ་ལ་མེ་ཤོར་བ་དེ་སེལ་ཐབས་བྱེད་བཞིན་པ་རེད། རླུང་ཤུགས་ཆེན་པོ་རྒྱག་བཞིན་པའི་རྐྱེན་གྱིས་རེས་གཟའ་ཉི་མའི་ཉིན་གྱི་ཕྱི་དྲོ་རུ་ནགས་ཚལ་ཆེན་པོ་དེ་ལ་མེ་མཆེད་ཡོད་པ་དང་། ཐང་ཤིང་གི་ནགས་ཚལ་དེ་ལ་ད་ལོའི་དབྱར་དུས་གནམ་གཤིས་ཚ་དྲོད་ཆེ་དྲགས་པའི་རྐྱེན་གྱིས་སྐམ་པོ་ཆགས་ནས་མེ་སྐྱོན་ཆེ་རུ་འགྲོ་སླ་བ་ཞིག་ཆགས་འདུག་རེས་གཟའ་ཟླ་བའི་ཉིན་ལ་ས་གནས་ཀྱི་སྤུ་གུ་སྨན་ཁང་ཞིག་དང་དམག་མིའི་སྨན་ཁང་ཞིག་གཞན་ཆོས་ཁང་གཉིས་དང་བུ་བཅོལ་ཁང་ཞིག་གི་མི་ཚོས་ཉེན་གཡོལ་ཆེད་དུ་ས་གནས་གཞན་དུ་གནས་སྤོ་བཅུག་པ་དང་། དེ་བཞིན་གྷི་རི་སིའི་རྒྱལ་ས་ཨེ་ཐེན་སི་ཉེ་འཁྲིས་ཀྱི་ས་ཁུལ་10་ལྷག་གི་མི་ཚོ་ལ་ཡང་གནས་སྤོ་བྱེད་དགོས་པའི་ཉེན་བརྡ་བཏང་འདུག་གྷི་རི་སིའི་ནང་དུ་དེ་རིང་ཁ་སང་གནམ་གཤིས་དྲོད་ཚད་སེལ་སི་ཡས་39་ལ་སླེབས་ཡོད་པ་དང་། གནམ་གཤིས་རིག་པ་བ་དང་གཞུང་གི་དཔོན་རིགས་ཚོས་དེ་སྔོན་རེས་གཟའ་ཉི་མ་ནས་རེས་གཟའ་ཕུར་བུ་གཉིས་ཀྱི་བར་ལ་གནམ་གཤིས་ཀྱི་རྐྱེན་པས་མེ་སྐྱོན་དེ་གཞི་རྒྱ་ཆེ་རུ་འགྲོ་བཞིན་ཡོད་པ་དང་། ད་ལྟ་རྒྱལ་ཁབ་དེ་ཡི་ས་ཆ་ཕྱེད་ཀ་ཙམ་ལ་ཛ་དྲག་གི་ཉེན་བརྡ་བཏང་ཡོད་པ་བརྗོད་འདུག་མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་ཞིབ་ཕྲ་ཁག་སྙན་སྒྲོན་ཞུས་ཚར་བ་ཡིན། ལྷན་རྒྱས་ནས་མུ་མཐུད་དུ་ང་ཚོའི་ཞིབ་འབྲིའི་ལས་རིམ་ལ་གསན་གཟིགས་གནང་རོགས།